མཛའ་བརྩེ་དང་ལྡན་པའི་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ལེ་ཚན་འདི་བཟོ་བའི་རྒྱུ་མཚན་གཙོ་བོ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་དེ་རིང་གི་ལེ་ཚན་འདི་ནང་གུས་མོ་བསྟན་འཛིན་རྣམ་དཔྱོད་ཁྱེད་རང་ཚོ་ལ་ཨ་ནི་སེམས་པ་ཤིན་ཏུ་དགའ་བའི་གནས་ཚུལ་ཅིག་ཞུ་ཡས་འདུག་དེ་ཡིན་པ་ཡིན་ན་མང་པོ་ཅིག་གིས་མཁྱེན་ཡོད་ཀྱི་རེད། ཡིན་ནའི་ལས་ཨ་ནི་གལ་སྲིད་ཁྱེད་རང་ཚོ་མཁྱེན་མེད་པ་ཡིན་ན་ཨ་ནི་ང་ནང་བཞིན་ཐུགས་ལ་དགའ་སྤྲོ་དགའ་ཚོར་ཡོང་གི་རེད་བསམ་སོང་། བྱས་ཙང་དེ་རིང་བརྙན་ཐུང་འདི་ཨ་ནི་བཟོས་ན་ཡག་པོ་ཞིག་འདུག་བསམ་སོང་། སེམས་ནང་ཡིན་པ་ཡིན་ན། དེ་རིང་གི་བརྙན་ཐུང་འདི་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ད་སྤྱིར་བཏང་ཁྱེད་རང་ཚོས་མཁྱེན་ཡོད་ཀྱི་རེད། ཉིན་ཤས་སྔོན་ལ་ཡིན་པ་ཡིན་ན་ད་ལྟ་ཧྥི་ལི་པིན་གྱི་ཐེབས་རྩ་ར་མོན་མང་སའི་སའི་ལབ་ཅིག་འདུག་ག་འོ་དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོའི་ཐེབས་རྩ་དེའི་སྐུ་ཚབ་གཉིས་ཨ་ནི་རྡ་རམ་ས་ལ་ཕེབས་རྗེས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་གཟེངས་རྟགས་ཅིག་ཕུལ་གནང་འདུག་ག་གཟེངས་རྟགས་དེ་ཡིན་པ་ཡིན་ན་ད་ལྟ་ར་མོན་མང་སའི་སའི་ཨེ་ཝོཌ་ལབ་འདུག་ག་གཟེངས་རྟགས་དེ་ཡིན་པ་ཡིན་ན་ད་ལྟ་ཨེ་ཤི་ཡ་གླིང་ཕྲན་གྱི་ནོ་བེལ་གཟེངས་རྟགས་ཡང་ཨ་ནི་འདུག་ཟེར་སྲོལ་ཡོད་རེད་གསུང་གི། ཨ་ནི་དེ་ད་ལྟ་ད་ལོ་64་རྗེས་ལ་འདུག་སེ་ཕུལ་གནང་ཤག་ཨ་ནི་ད་ལྟ་གཟེངས་རྟགས་དེ་ཕུལ་གནང་ཚར་བའི་རྗེས་སུ་ཡིན་པ་ཡིན་ན་ད་ལྟ་རྒྱལ་སྤྱིའི་གི་སྐད་གྲགས་ཤིན་ཏུ་ཆེ་བའི་གསར་ཁང་CNN་ད་ལྟ་སྐུ་ཚབ་གཉིས་འདུག་ག་ཨ་ཅག་ལགས་གཉིས་འདུག་ག་སྐུ་ཚབ་གཉིས་ལ་ཨ་ནི་བཅར་འདྲི་ཞུ་ཡས་ཀྱི་ལེ་ཚན་ཅིག་བཟོས་གནང་ཤག་ཨ་ནི་CNN་ཧྥི་ལི་པིན་ནས་ཨ་ནི་བཅར་འདྲི་ཞུས་གནང་ཀྱོག་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་དང་པོ་འདི་ག་རེ་འདུག་ལབ་ཡིན་ན། དུམ་བུ་དང་པོ་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་སྐུ་ཚབ་རྣམ་པ་གཉིས་ཨ་ནི་ཕར་བཞུགས་སྒར་རྡ་རམ་ས་ལ་བཅར་བྱས་སྐྱབས་མགོན་རིན་པོ་ཆེ་མཇལ་བྱས་ཨ་ནི་གཟེངས་རྟགས་དེ་ཕུལ་བའི་ཨ་ནི་སོ་སོའི་མྱོང་ཚོར་ཤོར་བ་དགའ་ཚོར་ཅིག་དང་ཨ་ནི་མོ་འདི་ཁོ་རང་གཉིས་ཀྱིས་འགྲེལ་བཤད་བསྐྱོན་འདུག་ག་དེ་ནས་ཡིན་པ་ཡིན་ན་དུམ་བུ་གཉིས་པ་དེ་ག་རེ་འདུག་ལབ་ན་ཁོང་གིས་དྲི་བ་བསྐུར་གནང་འདུག་སྐུ་ཚབ་གཉིས་དེ་རྡ་རམ་ས་ལ་ཡར་མ་ཕེབས་གོང་ལ་ཨ་ནི་བདུན་ཕྲག་གཉིས་སྔོན་ལ་ཡིན་པ་ཡིན་ན་ད་ཉེ་ལམ་སྤྱི་ཚོགས་དྲ་ལམ་ནང་ལ་སྐྱབས་མགོན་རིན་པོ་ཆེ་སྐྱོན་འཛུགས་བྱས་ཀྱི་བརྙན་ཐུང་ཅིག་ཁྱབ་ཡོད་རེད་ཟེར་བ། ཨ་ནི་གསར་ཁང་ཁག་བརྒྱུད་ཡིན་པ་ནའི་རེད། སྤྱི་ཚོགས་དྲ་ལམ་བརྒྱུད་ཡིན་པ་ནའི་རེད། ཨ་ནི་དེའི་སྒང་ལ་ཨ་ནི་སོ་སོའི་ག་འདྲ་རེ་བསམ་བློ་འཁོར་སོང་ཟེར་འོ་འདུག་དྲི་བ་ཞིག་བསྐུར་སོང་རེད་བ། ཨ་ནི་ང་རང་ཚོ་མཉམ་དུ་འདི་གསན་གྱིན་གསན་གྱིན་ངས་འདི་ག་རེ་འགྲེལ་བཤད་ཞིག་རྒྱག་བྱས་ན་མདོར་བསྡུས་བྱས་ད་ཡང་། But of course, before your visit to Himachal Pradesh, which is the home of the Dalai Lama, the Tibetan Buddhist leader faced widespread criticism after a controversial video which went viral. Were there apprehensions from the Ramon Magsaysay Foundation to make this visit at this time? ད་ལྟ་གསར་འགོད་པ་དེ་ཨ་ནི་དྲི་བ་ག་རེ་བསྐུར་སོང་ལབ་ཡིན་ན། ད་ལྟ་ད་སྐུ་ཚབ་གཉིས་དེ་ཡིན་པ་ཡིན་ན་གཟེངས་རྟགས་དེ་ཕུལ་ག་མ་འགྲོ་སྔོན་ལ་ཨ་ནི་བདུན་ཕྲག་གཅིག་གཉིས་ནང་ཡིན་པ་ཡིན་ན་ཨ་ནི་སོ་ཤལ་མི་ཌི་ཡ་ལབ་པ་སྤྱི་ཚོགས་དྲ་ལམ་བརྒྱུད་ཡིན་པ་ཡིན་ནའི་གསར་ཁང་བརྒྱུད་ཡིན་པ་ཡིན་ནའི་ལས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྐྱོན་འཛུགས་བྱས་ཀྱི་བརྙན་ཐུང་འདྲ་ཅིག་ཝའི་རལ་ལབ་པ་ཁྱབ་ཆེན་པོ་ཞེ་དྲག་ཕྱིན་པ་རེད་འཛམ་གླིང་ཡོངས་ལ། དེའི་སྐབས་སུ་ཡིན་པ་ཡིན་ན་ཁོ་རང་ཚོའི་ཐེབས་རྩ་དེ་ཡིན་པ་ཡིན་ནའི་རེད། ཁོ་རང་གཉིས་ཡིན་པ་ཡིན་ནའི་ལས་ཨེ་པི་རི་ཧེན་ཤན་ལབ་འདུག་ག་སོ་སོ་ད་ཕ་གིར་བཅར་ཡ་ལ་སེམས་ནང་དངངས་སྐྲག་འདྲ་བོ་ཞིག་ཨེང་ཛའི་ཊི་ལབ་པ་ཞེད་སྣང་འདྲ་བོ་དེ་འདྲས་ཁེ་སྐྱེས་སོང་ངས་འདུག་ཅེས་དྲི་བ་བསྐུར་སོང་། You know, I have to tell you, being in the United States for over 30 years, the first time I saw that headline, I was appalled myself. But then, you know, after I watched the entire video, སྐུ་ཚབ་དང་པོ་དེ་ག་རེ་གསུངས་སོང་ལབ་ཡིན་ན། ཁོ་རང་ཨ་རི་ལ་ལོ་30་བཞུགས་ཡིན་གསུངས་འདུག་བ། དང་པོ་བརྙན་ཐུང་ཐུང་ཐུང་དུས་ད་མཐོང་དུས་ཙམ་པ་ཡིན་པ་ཡིན་ན་ཁོ་རང་ཧང་ར་སངས་སོང་གསུངས་གི། Then, you know, after I watched the entire video, and, you know, after, you know, as you know, I was also involved in Bantay Bata for 4 or 5 years with the ABS-CBN Foundation. When I watched the entire video, it was a very obvious sensational just headline for me. I did not believe it as well. Also agreed with the way I saw it, that this man is a great human being and did not deserve the kind of sensational headlines that he got from the media. ཨ་ནི་ཁོ་རང་གིས་ག་རེ་གསུངས་སོང་ལབ་ཡིན་ན། ཨ་ནི་དང་པོ་བརྙན་ཐུང་ཐུང་ཐུང་དེ་གཟིགས་དུས་ཙམ་པ་ཡིན་ན་ཧང་ར་སངས་ག་བྱས། དེ་ནས་ཡིན་པ་ན་བརྙན་ཐུང་ད་ཆ་ཚང་ཅིག་ཡོད་མ་རེད་པས། ཆ་ཚང་ཅིག་གཟིགས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ད་སོ་སོའི་དངོས་གནས་ཁོ་རང་ད་སྐྱོན་འཛུགས་བྱས་ཏེ་རྦད་ནོར་འཁྲུལ་རེད་གསུང་གི། འདི་ནང་བཞིན་མོ་རང་གཅིག་པུ་མིན་པ་བྱས་མོ་རང་ད་ད་ལྟ་ཁོ་རང་ཚོའི་ཐེབས་རྩ་འདི་ཚོགས་མི་ཚོ་ར་ཁོ་རང་ཚོ་ཡིན་པ་ནའི་ལ་གསུང་གི་འདུག་ཟེར་བ། ཨ་ནི་འདི་སྐྱོན་འཛུགས་བྱས་མི་ཌི་ཡ་ལབ་པ་འདི་ད་གསར་ཁང་ཡིན་པ་ནའི་རེད། ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ཀྱི་ད་སུ་ཡིན་པ་ནའི་སྐྱོན་འཛུགས་བྱས་ཏེ་རྦད་དེ་ནོར་འཁྲུལ་རེད་ཤག་འདུག་ཞེས་ཁོང་ཚང་མས་ཨ་ནི་ཁ་གཅིག་གྲགས་རེད་ཤག་གསུང་གི། It was, Rico, if I may, it was a case of misinterpretation or misunderstanding of a cultural tradition. the Tibetans understand it very well, and that is the reason why when that criticism came out, it may be for the Dalai Lama himself, knowing perfectly well that he did nothing wrong, it is easy to, you know, to say, "Oh, it will pass. I mean, you know, people will eventually understand." But the Tibetans, the Tibetan people were so hurt. They were so hurt because, yeah, it was a slight on the culture. You know, Emily, so ཨ་ནི་ད་ལྟ་སྐུ་ཚབ་གཉིས་པ་འབྱོར་བ་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ཨ་ནི་ད་ལྟ་དེ་ཡིན་པ་ཡིན་ན་cultural misinterpretation ལབ་འདུག་བ། ཨིན་ཇི་ནང་བཤད་པ་ནི་དེ་ཡིན་པ་ཡིན་ན་ད་ང་ཚོའི་རིག་གཞུང་འབྱོར་མ་རེད་བ། འོན་ཏེ་ད་འཛམ་གླིང་སྤྱི་ཡོངས་ཀྱི་རྒྱལ་ཁབ་གཞན་པ་མི་དེ་ཚོ་ཡིན་པ་ཡིན་ན་ཨ་ནི་གོ་བ་ལོག་པ་ལེན་རྒྱུ་ཅིག་རེད་ཤག་གསུངས། ད་ང་ཚོ་བོད་མི་ཡིན་པ་ཡིན་ནའི་རེད། ཚང་མས་ཧ་གོ་གི་ཡོད་རེད་བ། ཡང་འདི་ང་ཚོའི་བོད་མི་རིགས་ཀྱི་སྲོལ་རྒྱུན་ཡུལ་སྲོལ་གོམས་གཤིས་ཅིག་རེད་བ། བྱས་ཙང་ང་ཚོ་ཡིན་པ་ན་སྐྱབས་རྗེ་བསམ་བློ་མ་གཞི་ད་འཛམ་གླིང་གཞན་པ་ཚོ་མཐོང་ཚུལ་དམིགས་བསལ་གྱི་བརྙན་ཐུང་ཅིག་ཐོན་དུས་ཅིག་ཐོན་དུས་ཡིན་པ་ན་misinterpretation ལབ་པ། གོ་བ་ལོག་པ་ཅིག་ལེན་ཡོད་རེད་ཟེར་བ། གོ་བ་ལོག་པ་ཅིག་ལེན་ཡོད་རེད་ཟེར་ནས་ཡིན་པ་ན་ཨ་ནི་ད་མི་དེ་ཚོས་ལབ་སྟངས་དེ་ན་ད་ཉི་མ་གཅིག་གཉིས་ན་ཡལ་འགྲོ་རེད། འཇའ་ཡལ་ནང་བཞིན་ཡལ་འགྲོ་རེད། གལ་མ་རེད་འདི་ལབ་འདུག་ཨ་ཟེར་ནས་ལས་ཨ་ནི་དེ་ཡིན་པ་ན་བོད་པ་ཚང་མ་ལ་ད་all Tibetan got hurt ལབ་འདུག་ང་ཚོ་བོད་པ་ཚང་མ་ལོ་ལ་ཨ་ནི་ན་ཟུག་དང་སེམས་ནང་བསུབ་ཐབས་མེད་པའི་རྨ་ཁ་ཅིག་བསྡད་ཡོད་རེད་གསུངས་སོང་། ཁོ་རང་གིས་ཡིན་པ་ན་གསལ་བཤད་ཡག་པོ་ཞེ་པོ་ཅིག་བསྐྱོན་གནང་སོང་། སྐུ་ཚབ་རྣམ་པ་གཉིས་ཀ་གིས། CNN གསར་ཁང་ཧྥི་ལི་པིན་གསར་ཁང་ནས་ཨ་ནི་དྲི་བ་བསྐུར་གནང་རྒྱུ་དེ་ཡིན་པ་ན་འོང་རྒྱུ་རེད་ཤག་ཨ་ནི་ཁོ་གཉིས་གཉིས་ཀས་ཨ་ནི་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བསྐྱོན་སོང་། འདི་ཡིན་པ་ན་དངོས་གནས་ཁོ་རང་ང་ཚོ་ཚང་མ་ལོ་བོད་རིགས་ཚང་མ་ལོ་དགའ་དགོས་པའི་གནས་ཚུལ་ཅིག་ཆགས་འདུག་ར། བྱས་ཙང་ངས་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོ་ལ་ཨ་ནི་འདུག་སེ་བྱས་ནས་མདོར་བསྡུས་ཁྱུག་ཙམ་ཅིག་ཞུས་པ་ཡིན། ཨ་ནི་ཁྱེད་རང་ཚོ་གལ་སྲིད་གཟིགས་མེད་པ་ཡིན་ན་བརྙན་ཐུང་འདི་ད་ལྟ་CNN ཧྥི་ལི་པིན་གྱི་ད་ལྟ་བཅར་འདྲི་ཞུ་ཡོད་ཀྱི་བརྙན་ཐུང་ཆ་ཚང་ཡུ་ཊུབ་བརྙན་ཐུང་ཆ་ཚང་གི་ཨ་ནི་དྲ་ཚིགས་འདི་ངས་འོག་ལ་བཞག་བཞག་འོ། ཨ་ནི་ཁྱེད་རང་ཚོ་གཟིགས་རོགས་གནང་། དེ་ནང་བཞིན་གྱི་སོ་སོའི་ནང་མི་དེ་ཚོ་ལ་འདུག་སེ་བརྒྱུད་སྐུར་གནང་། ཁྱོད་ཚོའི་སྤྱི་ཚོགས་དྲ་ལམ་བརྒྱུད་ཡིན་པ་ནས་ཕེ་སི་བུག་ག་ཡིན་པ་ནས་ལས་དེ་ལ་ཨ་ནི་འདུག་སེ་བྱས་ནས་བརྒྱུད་སྐུར་གནང་དང་ཡག་པོ་ཆགས་འདུག་ཨ་ནི་དེ་ནས་ང་རང་ཚོ་ད་ལྟ་ག་རེ། དེ་ནས་ང་རང་ཚོ་ད་ལྟ་གོང་ས་མཆོག་ལ་གཟེངས་རྟགས་ཕུལ་གནང་མཁན་གྱི་ར་མོན་མང་སའི་སའི་ཚོགས་པ་དེ་ག་འདྲ་ཞིག་འདུག་ལབ་ཡིན་ན། ཚོགས་པ་དེ་ཡིན་པ་ཡིན་ན་ད་ལྟ་ལོ་64རྗེས་ལ་ཕུལ་རེད་གསུངས་འདུག་ག་དེ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྤྱི་ལོ་1959ལོ་ལ་ཨ་ནི་ཕུལ་ཡ་རེད་ཤག་ཡིན་ནའི་ལས་དེའི་སྐབས་སུ་ཡིན་ན་ང་ཚོ་བོད་རང་བཙན་ཤོར་རྗེས་ནི་འདུག་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་འདུག་ཆིབས་བསྒྱུར་གནང་བ་འོང་འདུག་བྱས་ནས་ནི་ཕུལ་ཡས་རག་མི་འདུག་ཡིན་ནའི་ལས་སྐུ་ངོ་རྒྱལ་ལོ་དོན་གྲུབ་གོང་ས་མཆོག་གི་སྐུའི་གཅེན་པོ་ཁོང་གིས་ནི་འདུག་སྐུ་ཚབ་གནང་བྱས་བཞེས་ཤག་ཡིན་ནའི་ལས་ད་ལོ་64རྗེས་ལ་འདུག་གཟེངས་རྟགས་འདི་ཕྱག་འདུག་ཕུལ་ཐུབ་ཤག་ཅེས་ད་ལོ་64རྗེས་ལ། ཡིན་པས་ན་ད་ལྟ་CNNགི་གསར་ཁང་གི་ཨ་ནི་བཅར་འདྲི་ཞུ་རྒྱུ་གི་ལེ་ཚན་འདི་མཐོང་དུས་ཙམ་པ་ཡིན་པས་ན་ད་སོ་སོ་བོད་པ་ཅིག་ཡིན་དུས་ཙམ་པས་སེམས་ནང་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་། དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་། དེ་ནང་བཞིན་གྱི་CNNགསར་ཁང་གི་བཅར་འདྲི་ཞུ་རྒྱུ་གི་ལེ་ཚན་འདིའི་འོག་ལ་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་མཆན་བཀོད་གནང་ཤག་ཁོ་རང་ཚོ་ཐུགས་རྗེ་གནང་དང་ཁོ་རང་ཚོ་སེམས་ནང་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་ལབ་ནས་སོ་སོའི་ཚོར་སྣང་དེ་མར་བྲིས་གནང་འདུག་བ། དེ་ཡིན་དུས་ང་རང་ཡིན་པའི་ནས་ལས་དངོས་གནས་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོ་གཟིགས་མཁན་གྱི་སྤུན་ཟླ་ཚོ་ཡིན་པའི་ནས་དགའ་པོ་ཞེ་དྲག་བྱུང་གནང་ཡོད་རེད་པ། ང་ཚང་མ་ལོ་ཡིན་པའི་ན་ཨ་ནི་ང་རང་སྒེར་གྱི་བསམ་ཚུལ་ཆེ་ཤོས་དེ་ག་རེ་བྱུང་སོང་ལབ་ཡིན་ན་དེ་རིང་གི་གནས་ཚུལ་དེ་ནས་སོ་སོ་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་ནས་ད་མཉམ་དུ་ཡོད་མ་རེད་པ། ཚང་མ་ལོ་འདུག་ཁ་འཐོར་དེ་རེད། ཡིན་ནའི་ལས། ཨ་ནི་གནས་ཚུལ་འདྲ་ཅིག་མཐོང་དུས་ཙམ་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གནང་གི་འདུག་བ། བྱས་ཙང་ནི་སེམས་ནང་ལ་དངོས་གནས་ཁོ་རང་བཤད་མ་ཤེས་པའི་ཚོར་སྣང་ཤུགས་ཆེན་པོ་ཞིག་འདུག་རེད་བ། ཨ་ནི་ཚང་མ་ལོ་གི་རྡོག་རྩ་གཅིག་སྒྲིལ་གནང་བྱས་ཞི་བའི་ཐོག་ནས་ངོ་རྒོལ་གནང་བ་དེ་དངོས་གནས་ཁོ་རང་སེམས་པ་དགའ་པོ་ཞིག་འདུག་ང་གཅིག་པུ་ཡིན་གྱི་མ་ཁྱེད་རང་ཚོ་ཡིན་གྱི་རེད་བ། བྱས་ཙང་ནི་དེ་རིང་གི་གནས་ཚུལ་འདི་བརྒྱུད་བྱས་དངོས་གནས་ཁོ་རང་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་མཉམ་དུ་ཡོད་པ་དང་དེ་ནང་བཞིན་གྱི་ནི། གཅིག་སྒྲིལ་ནི་སྟོབས་ཤུགས་ཀྱི་ནུས་པ་ཡིན། ང་རང་ཚོའི་ནམ་རྒྱུན་གྱི་སྐད་ཆའི་ནང་བཤད་དེ་དེ་དངོས་གནས་ཁོ་རེད་ཤག་དེ་རིང་གི་ལེ་ཚན་དེ་མཇུག་དོན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ཞུ་བདེ་ཅང་གོ།